འོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་དང་། ཁ་སང་ཏ་རིག་དཔེ་ཆ་25་རེད་བ། 25་ལ་ཡང་ང་ཚོ་བདེ་སྐྱིད་གླིང་དང་ཨ་ནི་བདེ་སྐྱིད་གླིང་གཞིས་ཆགས་ཕར་ཕྱོགས་གསར་པ་དགེ་འཕེལ་གླིང་གཞིས་ཆགས་མཉམ་རུབ་ཀྱི་ཨ་ནི་ངོ་རྒོལ་གྱི་ལས་གཞི་ཞུ་ལས་འགུལ་ཅིག་ང་ཚོ་ལྡེ་ར་ལྡུན་ནམ་རྒྱུན་ང་ཚོ་ལྡེ་ར་ལྡུན་ལ་འགྲོ་གི་ཡོད་རེད་བ། ད་རིང་འདི་དཔེ་ཆ་བཀའ་འཁྲོལ་རག་ཡོད་ས་མ་རེད། ཨ་ནི་བདེ་སྐྱིད་གླིང་ནས་ཨ་ནི་བདེ་སྐྱིད་གླིང་མར་ཁྲོམ་གྱི་ཕྱོགས་ལ་མར་ཀི་ལོ་མི་ཊར་ཕལ་ཆེར་2་མར་འགྲོ་གཉིས་ཡར་སླེབས་རེད་བ། དེ་འདྲའི་ལས་འགུལ་ཅིག་ང་ཚོ་ལས་འགུལ་ཡག་པོ་ཞིག་ཆགས་སོང་བ། འདི་ཉིན་མོ་ཆར་པ་བརྒྱབ་རེད་བ། ཨ་ནི་སྐྱིད་པོ་བྱུང་ས་ཆར་པ་ནང་ང་ད་ཅི་དང་ཆར་པ་ལ་སྦང་ཡ་དགའ་བོ་ཡོད་བ། ཨ་ནི་སྐད་དེ་སྐད་ར་སོང་བ། ཨ་ནི་མིད་པ་དེ་སྐད་དེ་དགོངས་འགལ་མེད་པ་ཞུ་རེད་བ། ད་འདི་མང་པོ་ཅིག་གིས་གཅིག་བྱས་ན་ཁ་སང་ལས་འགུལ་འདི་དང་འབྲེལ་བ་ཡོད་པའི་བི་ཌི་ཡོ་དེ་འདྲ་གཅིག་གཉིས་གཟིགས་ཡོད་ཀྱི་རེད་བ། མང་པོ་ཅིག་ཕེས་བུག་ནང་ལོགས་བླུགས་འདུག་བ། དེང་སང་ནི་ཡུ་ཊུབ་ནང་ལོགས་ལ་གཟིགས་ཡོད་ཀྱི་རེད། ང་ཚོ་ལས་འགུལ་དེ་ལ་ཡ་ཏིས་ཅིག་མི་ཉུང་ཉུང་སླེབས་འདུག་བ། སྤྱིར་བཏང་མི་མང་པོ་རེད་འདུག་ནམ་རྒྱུན་བརྩིས་པ་ཡིན་ན། ཡིན་ནའི་ད་ལྟའི་ང་ཚོའི་ཁོག་པའི་ནང་ལོགས་ལ་ཡ། དཔའ་བོ་བློ་དགའ་རང་བཙན་གྱི་ཕ་གི་ལ་ཡ། ཨ་ནི་སོ་སོ་སྐུ་ལུས་དེ་མེ་སྲེག་ལ་བཏང་བའི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་ཡ། སེ་ཀི་རི་ཕའི་སི་གནང་བ་དེ་གི་ཁོ་རང་གི་འབོད་སྒྲ་དེ། ཁ་སང་ཉེ་ཆར་རང་ང་ཚོ་ད་ག་རེ་ཟ། མི་ཚང་མ་ཚ་བོ་ཚ་བོ་འདྲ་ཆགས་བསྡད་ཡོད་རང་ང་ཚོ་རེ་བ་ལ་ཡ། ད་ད་རིང་འདི་ལ་ཏིས་ཅིག་མང་པོ་སླེབས་ཀྱི་རེད་བསམ་སོང་བ། ང་ཡི་ད་ག་རང་འགྲོ་བསམ་སོང་དེ་མང་པོ་སླེབས་ཀྱི་རེད་བསམ་སོང་ཡིན་ནའི་སླེབས་མི་འདུག་བ། སྤྱིར་བཏང་ད་མང་པོ་རེད་ཤག་ནམ་རྒྱུན་གྱི་ལོ་གཅིག་གཉིས་སྔོན་ལ་ཡ་ང་ཚོ་ལས་འགུལ་དེ་འདྲ་སྤེལ་དུས་མི་མང་པོ་ཞེ་དྲག་སླེབས་མི་འདུག་བ། ད་རིང་འདི་མང་པོ་ད་སླེབས་ཤག་ལྷག་པར་དུ་གཞིས་ཆགས་གཉིས་མཉམ་དུ་འགྲོ་རྒྱུ་རེད་བ། ད་དེ་དུས་སླེབས་མི་འདུག་ང་ཚོ་གི་ས་གནས་ཀྱི་ཨ་ནི་འགོ་བྱེད་རྣམ་པ་ཚོ་གི་བཀའ་བཀྱོན་གནང་ད་ང་ཚོ་མི་མང་པོ་སླེབས་མི་འདུག་ལབ་ཀྱི་ཡོད་རེད་བ། འདི་དངོས་གནས་བདེན་པ་རང་རེད། ད་མི་ཉུང་ཉུང་ཞིག་སླེབས་ཤག་གང་ལྟར་ང་ཚོ་ལ་གོ་བ་ཨ་ད་མེ་ཚ་བོ་ཚ་བོ་དེ་སླེབས་ད་ནི་དེ་འདྲ་ཞིག་སླེབས་ཐུབ་ཀྱི་མེད་ན། ཨ་ནི་ད་བོད་པ་རྒྱ་གར་ནང་ལོགས་འགྲོ་བྱེད་མིན་ད་དགུན་ཚོང་འགྲོ་གི་རེད་བ། ཨ་ནི་ཡར་སླེབས་ན་ད་ཨ་ནི་ཡང་རང་འཇགས་འགྲོ་བྱེད་བོད་ཀྱི་རྩ་དོན་མི་ཚང་མ་དྲན་པ་བྱེད་བྱ་ཡི་འགྲོ་བྱེད་ཡོད་རེད་བ། མགྱོགས་པོ་ཞུ་བྱེད་རེད་བ། ད་ཞེ་དགུ་ཟིན་གྱི་རེད་བ། འདི་བྱས་ནས་སོ་སོ་ལ་བློ་ཕམ་བྱུང་སོང་། འདི་ལ་ང་ཚོ་འགོ་བྱེད་རྣམ་པ་ཚོ་གིས་བཀའ་བཀྱོན་གནང་རེད། ད་ངས་ཞུ་དོན་གཙོ་བོ་དེ་ཡང་ད་འགོ་བྱེད་རྣམ་པ་ཚོ་ལ་ངས་ཅིག་ཞུས་བཞག་ན་བསམ་སོང་། སྤྱིར་བཏང་ནས་ད་འདི་ངས་ད་གིན་ཞུས་པ་ནང་བཞིན་རེད། ས་གནས་གང་ཚང་འགྲོ་ཅི་ཡིན་འདྲ་ཡིན་གྱི་བསམ་གི་འདུག་ལ། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡ། དེང་སང་བོད་ཀྱི་རྩ་དོན་དོན་དག་ལ་ཡ་སྐད་རྒྱག་ཆོག་ངོ་རྒོལ་རྒྱག་ཡ་དེ་ལ་ཡ་མི་མང་པོ་ཞིག་ཅིག་སླེབས་ཐུབ་ཀྱི་མི་འདུག་ལྟ་བ་ལངས་ཕྱོགས་ཀྱི་ཅིག་ཡིན་པ་ཡིན་ན་དབུ་མའི་ལམ་དང་རང་བཙན་གྱི་རེད་བ། དེ་འདྲའི་ཡིན་པ་ཡིན་ན་མི་སླེབས་ཀྱི་མི་འདུག་བ། དེ་འདྲའི་དུས་ཀྱི་བདེ་སྐྱིད་གླིང་ལ་གཅིག་པ་གཅིག་རྐྱང་འགྲོ་ཞིག་རེད་ཤག་རེད་བ། ད་ངའི་ཞུ་དོན་གཙོ་བོ་དེ། ད་ད་རིང་གཅིག་པོ་མ་རེད། ལོ་རྟག་པར་འགྲོ་ཅིག་ད་རིང་གི་གཞོན་ནུ་གཅིག་པོ་མ་རེད། དེའི་སྔོན་གྱི་གཞོན་ནུ་རྒྱུན་ལས་ཚོ་དཀའ་ངལ་ད་ག་རང་སྤྲད་བསྡད་ཀྱི་ཡོད་རེད། ཁོང་ཚོ་ག་དུས་ཡིན་ནའི་ཅིག་སྐད་རྒྱག་བསྡད་ཀྱི་རེད། ངས་ཧ་གོ་དེ་སྔོན་གྱི་སྐབས་དང་དེའི་སྔོན་གྱི་སྔོན་གྱི་སྐབས། དེའི་སྔོན་གྱི་སྔོན་གྱི་སྐབས་གཞོན་ནུ་བུད་མེད་ག་དུས་ཡིན་ནའི་ཅིག་མི་སླེབས་ཀྱི་མི་འདུག་སྐད་རྒྱག་མི་ཕེབས་ཤོག་མི་ཕེབས་ཤོག་ཁོང་ཚོ་སྐད་ཁོ་རང་ཤོར་འགྲོ་གི་ཡོད་རེད་ད། ཕེབས་ཀྱི་མི་འདུག་ཡིན་པ་ནི་ཡ་མཚན་ཅིག་ལ་ཡ་ག་རེ་འདུག་ཞུས་པ་ན། འདི་སྔོན་ལ་ཡ་གཞོན་ནུ་བུད་མེད་ཡིན་ན་འདྲ། སྤྱི་ཁྱབ་ལྷན་ཚོགས་ཡིན་ན་འདྲ། གྲོས་ཚོགས་འཐུས་མི་ཡིན་ན་འདྲ། མི་མང་སླེབས་ཀྱི་མི་འདུག་ལབ་བསྡད་ཀྱི་ཡོད་རེད་བ། འདི་ག་དུས་ལབ་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡ་འགན་འདི་ཡོད་ན། གཞོན་ནུ་གི་ཚོགས་གཙོ་ཚོ་རྒྱུན་ལས་ཡིན་པ་ཡིན་ན། བུད་མེད་ཀྱི་ཚོགས་གཙོ་རྒྱུན་ལས་ཡིན་པ་ཡིན་ན། སྤྱི་མི་བརྒྱ་དཔོན་ཡིན་པ་ཡིན་ན། ཨ་ནི་མི་སླེབས་ཀྱི་མི་འདུག་སྐད་རྒྱག་བསྡད་ཀྱི་རེད་བ། སོ་སོ་གི་དབང་དེ། ལས་འགན་དེ་ཚར་བ་ཡིན་ན་སོ་སོ་རང་སླེབས་ཀྱི་ཡོད་མ་རེད་ད། དེ་འདྲའི་ང་ཚོར་བ་མང་པོ་བྱུང་སོང་ད། གཞོན་ནུ་གི་ཁ་སང་ཉེ་ཆར་འདི་ནང་ལོགས་ལ་གཞོན་ནུ་གི་ཚོགས་གཙོ་ཡིན་ཞུས་བསྡད་མཁན། དྲུང་ཆེ་ཡིན་ཞུས་བསྡད་མཁན། ཚོགས་གཞོན་ཡིན་ཞུས་བསྡད་མཁན། གཞོན་ནུ་གི་རྒྱུན་ལས་ཡིན་ཞུས་བསྡད་མཁན། སྐབས་འདི་གཅིག་པོ་མ་རེད། འདིའི་སྔོན་གྱི་སྔོན་གྱི་སྔོན་གྱི་ལོ་ད་བདེ་སྐྱིད་གླིང་ནང་ལོགས་ལ་གཞོན་ནུ་སྐབས་མང་པོ་བྱུང་ཚར་བ། དེ་ཚོའི་ཚོགས་གཙོ་མང་པོ་ཅིག་མཐོང་མཁན་མི་འདུག་མ་གིར། རེད་བ། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཡིན་ལབ་མཁན། ཚོགས་གཙོ་ཡིན་ལབ་མཁན། སྤྱི་མི་ཡིན་ལབ་མཁན། དེ་ཚང་མ་ནམ་རྒྱུན་སོ་སོ་གི་རྐུབ་བཀྱག་སྒང་ལ་བསྡད་བསྡད་དུས་མི་སླེབས་ཀྱི་མི་འདུག་སྐད་རྒྱབ་ང་ཐོ་རྒྱག་གི་ཡིན། ཐོ་ག་ས། མིང་ཐོ་ཀློག་གི་ཡིན་ལབ་ནས་སྐད་རྒྱག་བསྡད་མཁན་ཨ་ནི་མ་གིར་ལ་མི་འདུག་དེ་བཞིན་ངས་ཞུ་དོན་གཙོ་བོ་ལ་ད་རིང་ཁྱེད་རང་ཚོ་བཀའ་སློབ་དེ་ང་འགྲོ་བྱས་ན་ཡག་པོ་ཞུ་གནང་སོང་ར། མ་འོངས་པ་ལ་མུ་མཐུད་ནས་ཁྱེད་རང་ཚོ་དུས་ཚོད་ལ་ཡང་མ་གིར་ཕེབས་ཤོག་མ་གཏོགས་ཅིག་རེད་བ། ཨ་ནི་ཡང་སོ་སོ་དུས་ཚོད་གཅིག་པོ་ལ་གལ་ཆེན་པོ་བྱས་ནས་མི་སླེབས་ཀྱི་མི་འདུག་སྐད་རྒྱབ་བཀའ་བཀྱོན་གནང་རོགས། ཨ་ནི་སོ་སོ་གི་རྐུབ་བཀྱག་དེ་མ་ཚར་ཚར་ན་མ་སླེབས་དེ་ཕལ་ཆེར་དེ་བདེ་སྐྱིད་གླིང་གཅིག་པོ་མ་རེད། ངས་ལུང་པ་ཚང་མ་ལ་དེ་འདྲའི་འདྲ་ཅིག་མེད་ན་བསམ་གྱི་འདུག་ད། སོ་སོའི་སྐབས་དེ་ལ་ཡང་སྐད་ཅིག་བརྒྱབ་ནས་མི་སླེབས་ཀྱི་མི་འདུག་མི་ལ་བཀའ་བཀྱོན་གནང་། ཨ་ནི་ སོ་སོ་ཚ་བ་དང་རེད་བ། ད་ངས་སྐད་ཆ་བཤད་གང་ལྟར་རྙོག་དྲ་ལངས་ཡས་འགྲོ་ཞིག་གང་ཡང་མེད། ད་སོ་སོ་བསམ་ཚུལ་འགྲོ་ཞུ་ག་ལས་གང་མི་མང་ལ་བཀའ་བཀོད་གནང་ཡས་དེ་ད་ག་རང་རེད། ནི་མགོ་ལ་དེ་ཡིན་ཚོ་ཡི་འགན་ཅིག་འཁྱེར་དགོས་རེད་བ། ཡ་ཡ་ནི་ང་ཚོ་ཏ་རིག་2་ལ་དེ་བདེ་སྐྱིད་གླིང་ལ་ཡ། བདེ་སྐྱིད་གླིང་ཞུ་ན་མི་འདུག་ལྡེ་ར་ལྡུན་ལ་ཕལ་ཆེར་བཀའ་འཁྲོལ་རག་ཡོད་ས་རེད་ད། ཨ་ནི་ངོ་ཡང་ང་ཚོ་དེ་ལས་འགུལ་གཅིག་འདུག་རེད་བ། ངའི་བི་ཌིའོ་འདི་ལྡེ་ར་ལྡུན་གཡས་གཡོན་ལ་ཡ་ལྡེ་ར་ལྡུན་ལ་ཡ་མཚན་གཅིག་ལ་སླེབས་ཐུབ་མཁན་དེ་འདྲས་ཀྱི་གཟིགས་ཀྱི་ཡོད་པ་ཡིན་ན་ཡ་ཕེབས་ན་འགྲིག་གི་རེད་ད། རེད་བ། ཡ་ཡ་ཐུགས་རྗེ་གནང་བཀའ་དྲིན་ཆེ། མི་མང་ཚོ་ལྡེ་ར་ལྡུན་གཡས་གཡོན་གྱི་གཟིགས་ཀྱི་ཡོད་ན་ཏ་རིག་2་ལ་ཡིན་གཅིག་མིན་གཅིག་ཕེབས་ཤོག་མ་གཏོགས་ཅིག་ཡང་བཀའ་བཀྱོན་རག་གི་རེད་ད། ཡ་ཡ་ཐུགས་རྗེ་ཆེ་བཀའ་དྲིན་ཆེ།